ལས་རིགས་དང་དགོངས་པ་ལོངས་སྤྱོད་དེ་བདེན་པ་གཅིག་གི་ཞེན་ཡུལ་ཡིན། ཡ་ཞེན་ཡུལ་དོན་གཅིག་ཡིན་པར་ཐལ། ཨ་རོ། དེ་འཛིན་པ་གཉིས་པོ་དེ་ཆོས་ཅན། འཛིན་པ་དོན་གཅིག་ཡིན་པར་ཐལ། འཛིན་པ་དོན་གཅིག་མ་རེད། འཛིན་སྟངས་ཀྱི་ཡུལ་དོན་གཅིག་ཡིན་པའི་ཕྱིར། འཛིན་སྟངས་དོན་གཅིག་རྟག་པ་མཐའ་བཟུང་དབང་དུ་བྱས་ན། འཛིན་སྟངས་དོན་གཅིག་ནི་ཁྱད་པར་མ་རེད། ཨ་ནི། གཅིག་དེ་གི་བཟུང་། གཅིག་གི་ཡ་གཅིག་གི་འཛིན་ན་གཅིག་གི་འཛིན་དགོས་པར་ཐལ། འཛིན་ཟེར། འཛིན་ད་ཕལ་ཆེར་དགོས། དགོས་ན། ལོངས་སྤྱད་བྱ་བདེན་པ་གཅིག་པའི་ཞེན་རིག་དང་སྤྱོད་ཡུལ་དེ་བདེན་པ་གཅིག་པའི་ཞེན་རིག་ནང་པ་ཤར་སོང་ན། ཡ་འཛིན་སྟངས་ཡུལ་དུ་ཁྱད་པར་མེད་པར་ཐལ། ཡོད་མ་རེད་ཡོད་མ་རེད། ཚར་རེད། ཚར་ཡི་དང་ཆ་དེ་རེད། རྣམ་པ་ལ་ཁྱད་པར་ཡོད་ཟེར་གི། རྣམ་པ་ལ་ཁྱད་པར་ཡོད། ང་ཚོ་ནི་རྣམ་པའི་སྒོ་ནས་ཁྱད་པར་འབྱེད་ལ། རྣམ་པ་དེ་འཛིན་སྟངས་ཡུལ་ལ་བྱེད་མ་རེད། ཨའོ། འཛིན་སྟངས་ཡུལ་ལ་ལོག་གི་མ་རེད། མ་རེད་མ་རེད་མ་རེད། ཨ་ནི་རྣམ་པ་ཡ། སྙིང་རྗེ་སོགས་ཀྱི་ལ་རྣམ་པའི་ཡུལ་ལ་ཁྱད་པར་ཡོད་པར་ཐལ། ཡོད་མ་རེད། དམིགས་པ་ལ་ཁྱད་པར་ཡོད་པའི་ཕྱིར། དམིགས་པ་ལ་ཡོད་རེད། རྣམ་པ་ལ་ཡོད་མ་རེད། རྣམ་པ་ལ་ཡོད་པར་ཐལ། དམིགས་པ་ལ་ཡོད་པའི་ཕྱིར། རྟགས་ཁྱབ་ཁས། ཁྱད་པར་མ་རེད། ཁྱད་པར་བྱུང་བར་ཐལ། དམིགས་པ་དང་ཁོ་ལ་རྣམ་པ་ཤར་དགོས་ཤིང་། རྟགས་མ་རེད། འོ་སེམས་ཅན་དེ་ཆོས་ཅན། སྙིང་རྗེ་ཆེན་པོའི་རྣམ་པ་མི་ཤར་ལ། སེམས་ཅན་གསུམ་ཀ་གི་ཤར་དེར་གཅིག་ཤར་གཅིག་མ་ཤར། སེམས་ཅན་ཆོས་ཅན། ཡ། སེམས་ཅན་ལ་དམིགས་པའི་སྙིང་རྗེ་དེ་གི་ཡ་རྣམ་པ་མི་ཤར་ལ། གསུམ་ཀ་རྣམ་པ་ཤར། ཚར། གསུམ་ཀ་གི་ཆ་ནས་གཅིག་གི་ཤར་དང་གསུམ་ཀའི་ཤར་ཡིན་ཞིང་། ཤར་རེད་ཟེར། ཤར་ན་ཚར། གཅིག་ཤར་གཅིག་མ་ཤར་ཡིན་ན་ཁྱད་པར་འབྱེད་ཡ་ཐལ། ཁྱད་པར་འབྱེད་འོ་རེད། རྣམ་པའི་སྒོ་ནས་ཁྱད་པར་འབྱེད་ཡ་ཐལ། ཤར་ན་གསུམ་ཀ་ཤར་བ་གཅིག་པ་རེད། རྣམ་པའི་སྒོ་ནས་ཁྱད་པར་འབྱེད་ཡ་ཐལ། གཅིག་གི་རྣམ་པ་ཡིན་ན་གཅིག་གི་རྣམ་པ་ཡིན་པས་མ་ཁྱབ་པའི་ཕྱིར། སྙིང་རྗེ་སོང་རྣམ་པ། ད་ལོ་ཞོག་ཁྱོད། རྣམ་པའི་སྒོ་ནས་འབྱེད་ཡ་ཐལ་ན། རྣམ་པའི་སྒོ་ནས་འབྱེད་ཡ་ཐལ། གཅིག་གི་རྣམ་པ་ཡིན་ན་གཅིག་གི་རྣམ་པ་ཡིན་པས་མ་ཁྱབ་པའི་ཕྱིར། ཆོག་ཆོག་ཆོག་ཁྱོད་ན་སེམས་ཅན་མི་རྟག་པ་དེ་ཆོས་ཅན། ཡ་སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེའི་རྣམ་པ་ཡིན་པར་ཐལ། ཅི་ཞིག་ཡིན་པར་ཐལ། སེམས་ཅན་ཙམ་ལ་དམིགས་ཁྱོད་ལ་དམིགས་པའི་སྙིང་རྗེའི་རྣམ་པ་ཡིན་པའི་ཕྱིར། ཏམ། ཁྱོད་ལ་དམིགས་པའི་སྙིང་རྗེ་ལ་རྣམ་པ་ཤར་ཡི་ཕྱིར། ཏམ། འོ་ཚ་ཁྱོད་རྣམ་པ་མ་ཡིན་པར་ཐལ། མ་རེད་བ། མ་ཡིན་ཏེ། མ་ཡིན་ཏེ། མ་ཡིན་ཏེ་ཟེར། ཁོ་ཚོ་རྣམ་པའི་སྒོ་ནས་ཁྱད་པར་ཆོས་སྡུག་བསྔལ་དང་བྲལ་འདོད། རྣམ་པའི་སྒོ་ནས་ཁྱད་པར་ཆགས་ཐལ། དམིགས་པའི་སྒོ་ནས་ཁྱད་པར་འབྱེད་ཡི་ཕྱིར། དམིགས་པ་ཡིན་ན་དེ་ལ་རྣམ་པ་ཤར་ཡི་ཁྱབ་པའི་ཕྱིར། ཁྱོད་འཛིན་སྟངས་མི་དགོས་ཟེར་འདིར་བ། ད་ངས་འདི་ནས་དབུ་མ་ཐལ་འགྱུར་ནས་ དམིགས་པའི་སྒོ་ནས་ཁྱད་པར་འབྱེད་པ་ལ་གཅིག་དམིགས་པ་ཡིན་གཅིག་མ་ཡིན་ཟེར་ཏེ་ཁྱད་པར་ཕྱེ་དགོས། ཁོ་ཚོས་སྙིང་རྗེ་དེ་གསུམ་ཀ་གི་སེམས་ཅན་ལ་དམིགས་པ་གཅིག་པ་རེད་བ། གཅིག་པ་ཡིན་ཙང་ཁྱད་པར་ཕྱེ་འོ་ཡོད། བྱས་ཙང་དམིགས་པའི་སྒོ་ནས་ཁྱད་པར་མི་འབྱེད་ཨ་ཐལ། མི་འབྱེད་མི་འབྱེད། ཡ་དམིགས་པའི་སྒོ་ནས་ཁྱད་པར་མི་འབྱེད་ཟེར། སྙིང་རྗེ་གསུམ་པོ་དེ་ཡ་དམིགས་པའི་སྒོ་ནས་ཁྱད་པར་མི་འབྱེད་ཨ་ཐལ། ང་ཚོས་སེམས་ཅན་ནི་སྡུག་བསྔལ་ཐམས་ཅད་ ཡ་ད་ཅི་བདག་ཉིད་ཆེན་པོའི་དགོངས་པ་ཡིན་པའི་ཕྱིར། སྙིང་རྗེ་གསུམ་པོ་དེ་དམིགས་པའི་སྒོ་ནས་འབྱེད་ཅིང་། རྣམ་པའི་སྒོ་ནས་ཁྱད་པར་འབྱེད་པ་མེད་དེ། རྣམ་པ་རང་བཞིན་མེད་པར་མཚུངས་པའི་ཕྱིར། རང་བཞིན་མེད་པ་དེ་ཅི་ མེད་མེད་རྣམ་པ་སེམས་ཅན་སྡུག་བསྔལ་དང་བྲལ་འདོད་ཀྱི་རྣམ་པ་ཅན་ཡིན་པར་མཚུངས་པའི་ཕྱིར། དོན་དག་རྣམ་པ་ཅན་མཚུངས་ཏེ་འབྱེད་པ་འབྱེད་ དེ་འདྲ་ཡི་སྙིང་རྗེ་གསུམ་རྣམ་པའི་སྒོ་ནས་ཁྱད་པར་འབྱེད་ཅིང་། དམིགས་པའི་སྒོ་ནས་འབྱེད་ཟེར་རེད། དམིགས་པའི་སྒོ་ནས་མི་འབྱེད་ཨ་ཐལ། དམིགས་པའི་སྒོ་ནས་འབྱེད་མ་རེད་ཟེར། དམིགས་པའི་སྒོ་ནས་མི་འབྱེད་ཨ་ཐལ། དམིགས་པའི་སྒོ་ནས་འབྱེད་ཨ་ཐལ། གཅིག་དམིགས་པ་ཡིན་ན་གཅིག་དམིགས་པ་ཡིན་མ་ཁྱབ་པའི་ཕྱིར། དམིགས་པའི་སྒོ་ནས་ རྟགས་མ་གྲུབ་རོགས་ཅི་ཟེར། སེམས་ཅན་མི་རྟག་པ་དེ་དེའི་ཕྱིར། ཡིན་ད་ད་གེ་འོ་ཅི་ཡིན་ཡ། ཨ་ཡ། ཨ་གེ་དེ་མི་ཡིན་ད། ཨོ་ཡ། སྙིང་རྗེ་གསུམ་པ་དེ་གེ། བདེན་པ་མེད་པ་ཁྱད་པར་དུ་བྱས་པའི་སེམས་ཅན་ལ་དམིགས་ཡིན་ཚེ། སེམས་ཅན་བདེན་པ་མེད་པ་ལ་དམིགས་དགོས། མ་ཡིན་པར་ཐལ། རྟགས་མ་གྲུབ། རྟགས་མ་གྲུབ་ཟེར། མ་ཡིན་པར་ཐལ། མ་ཡིན་པར་འདོད། ཐལ་ཟེར་ནས་རྟགས་མ་གྲུབ་ཟེར་གྱི་ཡོད་མ་རེད། ཁྱོད་ཁ་ནས་ཡིན་ཡང་ཞང་འདྲེ་ཆུང་ཆུང་ཞིག་ཟེར་ཆུ་ཟེར་ཆུ་ཡོད་པ་དེ་ངས་མ་གོ་ད་ངས་རྟགས་མ་གྲུབ་པ་བརྗོད་བྱ་ཡོད། དེ་ལྟར་ཡིན་པར་ཐལ་ཟེར་གྱི་ཨ། པཎ་ཆེན་ཐམས་ཅད་མཁྱེན་པའི་དགོངས་པ་ཡིན་པའི་ཕྱིར། རྟགས་མ་གྲུབ། ཡིན་པར་ཐལ། དེ་ཉིད་ལས་འདི་མི་དབུ་མའི་ཐལ་འགྱུར་ལས། དེ་བཞིན་དུ་བདེན་པ་མེད་པའི་ཁྱད་པར་དུ་བྱས་པའི་སེམས་ཅན་ལ་དམིགས་ན་སེམས་ཅན་བདེན་པ་མེད་པ་ལ་དམིགས་དགོས་པའི་ཕྱིར་གསུངས་ཤིང་། སྙིང་རྗེ་དེ་ཉིད་རྒྱུད་ལྡན་གྱི་གང་ཟག་དེ་གིས་བདེན་མེད་དུ་ཁྱད་པར་དུ་བྱས་ཏེ་དམིགས་པ་ལ་དགོངས་ཟེར། དབུ་མ་དགོངས་པ་རུ་ཟེར་ནས་སྲིད་པ་རུ་སྙིང་རྗེ་དེ་ཉིད་ཀྱིས་དམིགས་དགོས་པ་མ་ཡིན་གྱི། དེ་རྒྱུད་ལྡན་གྱི་གང་ཟག་གི་རང་བཞིན་མེད་པ་དང་མི་རྟག་པའི་ཁྱད་པར་དུ་བྱས་ཟེར་བ་རེད། མེད་ད་རྒྱུད་ལྡན་གྱི་གང་ཟག་ཟེར་ཅུང་མ་དགོངས་པ་རུ་ཟེར་ན་ག་བ་འདུག་ཨ། ད་ཁྱོད་བཟོ་ལྟ་བྱོས་ཨ། ཁྱོད་མཐོང་དགོས་ཡ་དེ་མཐོང་མི་འདུག་ཨ། དབུ་མ་དགོངས་པ་རུ་ཟེར་ན་ག་རེ་གསུངས་ཨ། སྙིང་རྗེ་གསུམ་པོ་དེ་དམིགས་པས་འབྱེད་ཀྱི། སྙིང་རྗེ་དེ་ཉིད་ཀྱིས་དམིགས་པ་མི་དགོས་ཀྱི། དམིགས་པས་ཁྱད་པར་འབྱེད་ཀྱི། དེ་ལྟར་ཁྱོད་མཐོང་མི་འདུག་ཨ། ཁོ་ཡང་གྲོང་ཁྱེར་ཡོད་དེ་རེད་ད། དེ་ངས་ག་ཟི་ཁྱད་པར་བྱས་ཚར། ད་སྐད་ཆ་གཅིག་འདྲི་ཡོད་རེད། ཡ། དེ་བཞིན་དུ་བདེན་པ་མེད་པ་ཁྱད་པར་དུ་བྱས་པའི་སེམས་ཅན་ལ་དམིགས་ནས་སེམས་ཅན་བདེན་པ་མེད་པ་ལ་དམིགས་དགོས་པའི་ཕྱིར་ཟེར་ཐལ་འགྱུར་ཨ་ཡོད། ཐལ་འགྱུར་ནི་ཐལ་འགྱུར་ནང་སྐོར་ལ་དེ་ནི་ཨ་ཡོད་ཨ་ཡོད། ཡོད་དམ་མ་ཤེས་མང་པོ་ཡོད་རེད་ད། ལོངས་སྤྱོད་བཞི་དང་ལོངས་སྤྱོད་བཞི་ལོངས་སྤྱོད་བཞི་འཛིན་ཡ་ཐལ། ལོངས་སྤྱོད་བཞི་དེ་འཛིན་ཟེར་བ་ལོངས་སྤྱོད་བཞི་དེ་ཁོའི་རྣམ་པ་ཤར། འོ་ལོངས་སྤྱོད་བཞི་རྣམ་པ་ཤར་བ་ཡིན་པར་ཐལ། ལོངས་སྤྱོད་བཞི་རྣམ་པ་ཤར་བ་ཡིན་པར་ཐལ། ལོངས་སྤྱོད་བཞི་བདེན་པར་གྲུབ་པའི་རྣམ་པ་ཤར་དུས་ལོངས་སྤྱོད་བཞི་གི་རྣམ་པ་ཤར་དགོས་པ་ཡིན་པར་ཐལ། ཨ་རེད། ཨ་དགོས། རྟག་པའི་གང་ཟག་བདག་ཏུ་གྲུབ་པ་རྟགས་སུ་ན་རྟག་པའི་རྣམ་པ་ཤར་དགོས་པ་ཡིན་པར་ཐལ། རྟག་པའི་གང་ཟག་བདག་ཏུ་དེར་དགོས་མ་རེད། བུམ་པ་བདེན་པར་གྲུབ་པ་དེ་མགོ་མ་ཚོས་ན་ཅི་ཡོང་གི་རེད་ད། ཐ་སྙད་དཔྱོད་བྱེད་ནང་ལ་རྟག་པའི་གང་ཟག་ བདག་ཏུ་གྲུབ་པ་འཛིན་ཚུལ་ན་ཡང་རྟག་པའི་རྣམ་པ་ཤར་དགོས་པར་ཐལ། མི་དགོས་ན་ལོངས་སྤྱོད་བྱེད་དེ་བདེན་པར་གྲུབ་པ་འཛིན་ཚུལ་ན་ལོངས་སྤྱོད་བྱེད་ཀྱི་རྣམ་པ་ཤར་དགོས་ཏེ། ལོངས་སྤྱོད་བྱེད་དང་བདེན་པར་གྲུབ་པ་ནི་འདྲེས་ནས་འཛིན་དགོས་པའི་ཕྱིར། ཁོ་ནི་འཛིན་ན་ཁོ་ནི་འཛིན་ཁོ་འཛིན་དགོས་པར་ཐལ། ཁོའི་རྣམ་པ་ཤར་དགོས་པར་ཐལ། འདྲེས་ནས་འཛིན་ཚར། དགོས་ན་ནི་ཡང་རྟག་པའི་རྣམ་པ་ཤར་དགོས་པར་ཐལ། རྟག་པ་དང་འདྲེས་ནས་རྣམ་པ་ཤར་ཡིན་ཕྱིར། ག་ག་ཤར་མ་རེད། རྟག་པའི་གང་ཟག་བདག་ཏུ་ལྟ་བ་དང་མི་རྟག་པའི་གང་ཟག་བདག་ཏུ་ལྟ་བ་ནི་འཛིན་ཚུལ་གཅིག་པ་ཡིན་པར་ཐལ། དེ་ཨ་ལས་དེ་རེད་ཚེ་ལྟ་ངན་སྤྱོད་ཀྱི་ནི། རྟག་པའི་གང་ཟག་བདག་ཏུ་ལྟ་བ་དང་མི་རྟག་པའི་གང་ཟག་བདག་ཏུ་ལྟ་བ་ནི་འཛིན་ཚུལ་གཅིག་པ་ཡིན་པར་ཐལ། གཅིག་པ་མ་རེད། ཁོ་ནི་དམིགས་པ་ཁ་ཁ་རེད། དམིགས་པ་ཁ་ཁ་རེད། དམིགས་པ་ག་རེ་རེད། དམིགས་པ་ག་རེ་རེད། བདག་མ་རེད། རྟག་པའི་གང་ཟག་བདག་ཏུ་ལྟ་བ་ཟེར་དུས་དང་མི་རྟག་པའི་ག་ཟེར། གང་ཟག་བདག་ཏུ་ལྟ་བ། མི་རྟག་པའི་གང་ཟག་བདག་ཏུ་ལྟ་བ་ཟེར་དུས་དེའི་དམིགས་པ་ཁ་ཁ་རེད། ཁོའི་ དམིགས་པ་ག་རེ་རེད། ཁ་ཁ་ག་རེ་རེད། ག་རེ་དམིགས་པ་གཅིག་གི་ག་རེ་རེད། རྟག་པའི་གང་ཟག་བདག་ཏུ་ལྟ་བའི་དམིགས་པ་ག་རེ་རེད། རྟག་པའི་གང་ཟག་བདག་ཏུ་ལྟ་བ་ཟེར་དུས་རྟག་པ་རེད། དམིགས་པ། འོ་ཚ་རྟག་པའི་རྣམ་པ་ཤར་དགོས་པར་ཐལ། རྟག་པའི་ཁོའི་དམིགས་པ་རེད་ཟེར། རྣམ་པ་མ་རེད། རྟག་པ་དམིགས་པ་རེད། འོ་ཡ། རྟག་པ་བདག་ཏུ་གྲུབ་པ་ལྟ་བ་ཡིན་པར་ཐལ། འོ་དེར་རྟག་པའི་གང་ཟག་བདག་ཏུ། རྟག་པ་བདག་ཏུ་གྲུབ་པ་ལྟ་བ་ཡིན་པར་ཐལ། རྟག་པ་དང་གང་ཟག་བདག་ཏུ་གྲུབ་པ་ལྟ་བ། རྟག་པ་གང་ཟག་བདག་ཏུ་གྲུབ་པ་ག་འདྲས་ལྟ་བ་རེད། དེ་གྲངས་ཅན་གྱི་ལྟ་བ་གསུངས་འདུག་བ། གྲངས་ཅན་གྱི་རྟག་པ་གང་ཟག་བདག་ཏུ་གྲུབ་པ་ཡིན་པ་ག་འདྲས་ལྟ་རེད། གཅིག་གོ་ཡ་གཅིག་ཡ་རྩེ་ལྟ། འཁྲུལ་པའི་ལྟ་བ་དེ་རེད་ཨ་རེད། འཁྲུལ་པའི་ལྟ་བ་དེ་རེད་ཨ་རེད། འཁྲུལ་པའི་ལྟ་བ་དེ་རེད་བ། མྱུ་གུ་སྐྱེ་བ་དོན་དམ་པར་གྲུབ་པ་འཛིན་ཡོང་དུས་སྐྱེ་བ་དང་འབྲེལ་ནས་འཛིན་དགོས་རེད། སྐྱེ་བའི་རྣམ་པ་ཤར་དགོས་པར་ཐལ། མྱུ་གུ་སྐྱེ་བ་དོན་དམ་པར་གྲུབ་པ་འཛིན་ཡོང་དུས་ཟེར། སྐྱེ་བའི་རྣམ་པ་ཤར་ཐལ། སྐྱེ་བ་དང་འབྲེལ་ནས་འཛིན་ཕྱིར། མྱུ་གུ་སྐྱེ་བ་དོན་དམ་པར་གྲུབ་པ་འཛིན། སྐྱེ་བ་ཁོ་རང་དོན་དམ་པར་གྲུབ་པ་འཛིན་ཡོང་དུས་སྐྱེ་བ་འཛིན་པ་དེ་གི་རྣམ་པ་ཤར། ལོངས་སྤྱོད་བྱེད་ཡིན་པ་དེ་ལ་རྣམ་པ་ཤར་ཐལ། དེ་ཤར་ཟེར་འདི་ར་གལ་ཏེ། འོ་ཡ་དེ་རེད། འོ་ཡ་དེ་གཏོང་། འོ་ན། ཡ་བུམ་འཛིན་མིག་ཤེས་ལ་དམིགས་ནས་ལོངས་སྤྱོད་བྱེད་བདེན་པ་གི་དེ་གི་རིགས་ཆོས་ཅན། དེ་རྟོག་པ་རྣམས་ནི་ཡ་འགལ་རྟོག་ལ་བཞག་པ་མ་ཡིན་པར་ཐལ། ལོངས་སྤྱོད་བྱེད། ལོངས་སྤྱོད་བྱེད་བདེན་པར་གྲུབ། ད་ལྟ་དེའི་སྐོར་དུ་འགལ་རྟོག་ཟེར་དེ་འགལ་རྟོག་ཟེར་དེ་ཕྱིར་འགལ་རྟོག་སྒྲོ་འདོགས་ཀྱི་འགལ་རྟོག་དེ་མ་རེད་ད། ད་ལྟ་དེ་འགལ་རྟོག་སྒྲོ་འདོགས་སྤྱིར་བཏང་འགལ་རྟོག་སྒྲོ་འདོགས་བློ་དོན་མཐུན་གྱི་ད་ལྟ་དེའི་སྐོར་དུ། འགལ་རྟོག་སྒྲོ་འདོགས་ཟེར་དེ་ས་ཡོད་ངེས་དང་མེད་ངེས་གཉིས་འགྲོ་གི་ར་ཨ་རེད། ད་ལྟ་དེ་ལྟའི་རྟོག་པ་ལ་འགལ་རྟོག་སྒྲོ་འདོགས་ཡིན་མིན་དེ་ས་མེད་ངེས་དེ་ར་ཨ་རེད། འོ་དེ་འགལ་རྟོག་སྒྲོ་འདོགས་ཅིག་བཞག་ཡོད་རེད་བ། དེ་བཞག་ཡ་དེ་ཕྱིར་འགལ་རྟོག་ཕྱིར་འགལ་རྟོག་སྒྲོ་འདོགས་སྐད་ཆ་དེ་མ་རེད་ཟེར། སྐད་ཆ་འདི་བཞག་ཡོད་ར་ཨ་རེད། མོ་བཞག་ཡོད་བཞག་ཡོད། ཁོ་ཡུལ་རྟོགས་པའི་ཆ་ནས་འགལ་རྟོག་སྒྲོ་འདོགས་བཞག་ས་ཡོད་མ་རེད། ཁོ་འདི་ནི་ལོག་ཤེས་རེད་ཨ། འོ་ལོག་ཤེས་རེད། ད་དེ་ཡ་བུམ་འཛིན་མིག་ཤེས་ལ་དམིགས་ནས་ལོངས་སྤྱོད་བྱེད་བདེན་པ་ཞེས་པའི་ཞེན་རིག་དེ་བདེན་པར་གྲུབ་པ་དང་། ཡ་བདེན་པར་གྲུབ་པ་དང་། བུམ་འཛིན་མིག་ཤེས་ལ་བུམ་འཛིན་མིག་ཤེས་ལོངས་སྤྱོད་བྱེད་ཡིན་པ་གཉིས་ཀ་རྣམ་པར་ཤར་བ་ཡིན་པའི་ཕྱིར། འདོད་ཟེར། ཨ་ནི་དེ་འགལ་རྟོག་དང་སྒྲོ་འདོགས་གཉིས་ཀ་ཡིན་པར་ཐལ། འགལ་རྟོག་དང་སྒྲོ་འདོགས་གཉིས་ཀ་ཡིན་པར་ཐལ། ཅིའི་ཕྱིར། ག་རེ་མ་རེད། ག་རེ་མ་ཡིན། འགལ་རྟོག་རེད། སྒྲོ་འདོགས་མ་རེད། འགལ་རྟོག་སྒྲོ་འདོགས་མ་རེད། སྒྲོ་འདོགས་ཡིན་པར་ཐལ། སྒྲོ་འདོགས་ཡིན་པར་ཐལ། བུམ་འཛིན་མིག་ཤེས་ལོངས་སྤྱོད་བྱེད་ཡིན་པ་དེ་ཁོ་ལ་རྣམ་པར་ཤར་བའི་ཕྱིར། ཁྱད་པར་མ་རེད། ཨ་ནི་བདེན་གྲུབ་རྣམ་པར་ཤར་སོང་ན་བདེན་གྲུབ་རྣམ་པར་ཤར་སོང་ན་ཡ་འགལ་རྟོག་ཡིན་དགོས་ཏེ། འགལ་རྟོག་ཡིན་རྒྱུ་དེ་ཁོ་རྟག་པ་མཐའ་བཟུང་དབང་དུ་བྱས་ན་ཁོ་དགག་པ་མི་ཚུད་འགྲོ་ས་མེད། རྟག་པ་མཐའ་བཟུང་མི་དགོས་ན་ལ་ཁོ་དགག་པ་ཡིན་གྱི་ཁོ་ནང་ན་འགལ་རྟོག་ཡིན་དགོས་པར་ཐལ། རེད་རེད་རེད། ཁོ་སྒྲོ་འདོགས་ཡིན་པར་ཐལ། འགྲོ་ས། རྟག་པ་མཐའ་བཟུང་དབང་དུ་བྱས་ན་ཁོ་གྲུབ་པ་མ་གཏོགས་འགྲོ་རྒྱུ་མེད་པའི་ཕྱིར་ཡ། འགྲོ་ས་གང་ཅིའི་མི་ཚུད་ཡོད་ན་དེ་ཅི་མ་རེད། སྒྲོ་འདོགས་ནི་སྒྲོ་འདོགས་ཡིན་པར་ཐལ། རྟག་པ་མཐའ་བཟུང་ལ་མི་དགོས་ར། ཁྱོད་ཀྱི་སྣང་ཡུལ་དུ་གྱུར་པའི་གྲུབ་པ་ཡོད་པའི་ཕྱིར། ཁྱོད་སྣང་ཡུལ་གྱུར་ཁྱད་པར་མ་རེད། འོ་ཚ་ནི་ཁོ་འགལ་རྟོག་ཡིན་དགོས་ཏེ། རྟག་པ་མཐའ་བཟུང་འགལ་རྟོག་ཡིན་དགོས་ཏེ་ཁོ་གི་འཛིན་སྟངས་ཀྱི་ཡུལ་གཙོ་བོ་དེ་བདེན་གྲུབ་རེད། བདེན་གྲུབ་དེ་རྟག་པ་མཐའ་བཟུང་དབང་དུ་བྱས་ན་དགག་པ་མ་གཏོགས་འགྲོ་ས་ཡོད་མ་རེད། འོ་ད་ལོངས་སྤྱོད་བུམ་འཛིན་མིག་ཤེས་ལོངས་སྤྱོད་བྱེད་ཡིན་པ་དེ་ཁྱོད་འཛིན་སྟངས་ཡུལ་གཙོ་བོ་མ་ཡིན་པར་ཐལ། བུམ་འཛིན་མིག་ཤེས་ཁྱོད་འཛིན་སྟངས་ཡུལ་གཙོ་བོ་ག་ཡིན། དེ་ཁོ་ལ་རྣམ་པར་ཤར་ཙམ་རེད། ཚ། འོ་ཡ་ཁྱོད་འཛིན་སྟངས་ཡུལ་ཡིན་ན། ཁྱོད་འཛིན་སྟངས་ཡུལ་ཡིན་ན་བདེན་འཛིན་གྱི་ཞེན་ཡུལ་ཡིན་དགོས་པའི་ཕྱིར། ཡིན་དགོས་རེད། རོ། ཡིད་ཕྲ་མོ་དེ་གང་དང་ཡང་ངོ་བོ་གྲུབ་པའི་ཕྲ་མོ་གྲུབ་ཟིན་ན་གྲུབ་ཟིན་གཅིག་པ་དང་རགས་པ་གྲུབ་ཟིན་ན་རགས་པ་གྲུབ་ཟིན་གཅིག་པ་ཡིན་པར་འདོད། ལགས་སོ་ལགས་སོ། ཡ། ཁོ་གཉིས་གྲུབ་ཚད་གཅིག་པ་ཡིན་ན། དགག་བྱ་གྲུབ་ཚད་གཅིག་པ་ཡིན་ན། གཞི་གཅིག་ཡིན་འདུག་གཅིག་ཁེགས་སོང་ན་གཅིག་ཁེགས་དགོས་པ་མ་ཡིན་པར་ཐལ། དེའི་ཕྱིར། ཨོ། ཨ་ཡིན། གཞི་གང་གི་སྟེང་དུ་མི་དགོས། ཁོ་གཉིས་དགག་བྱ་ཁོ་གཉིས་གྲུབ་ཚད་གཅིག་དགག་བྱ་གྲུབ་ཚད་གཅིག་པ་ཡིན་ན་ཟེར་གི་རེད། ལགས་སོ། ད་གཞི་གཅིག་ཡིན་དུས་གཅིག་ཁེགས་སོང་ན། གཅིག་ཁེགས་དགོས་པ་མ་ཡིན་པར་ཐལ། ད་དང་། ཨ་ན། དབུ་མ་མི་འདུག་ཡ། ད། དབུ་མ་ཐལ་འགྱུར་ཡི་ལུགས་ཤིག་ད། གཞི་གཅིག་ཡིན་དུས་རང་ངོས་ལ་གྲུབ་པ་ཁེགས་སོང་ན་རང་གི་མཚན་ཉིད་གྲུབ་པ་ཁེགས་དགོས་པ་མ་ཡིན་པར་ཐལ། ཅིའི་ཕྱིར། དགོས་ཏེ། དགོས་ཏེ། གཞི་གང་གི་སྟེང་དུ། གཞི་གང་གི་སྟེང་དུ་ཡོད་རེད་བ། དཔེར་ན་གཞི་གང་གི་སྟེང་དུ་རེད་བ། གཞི་གང་གི་སྟེང་དུ་རང་ངོས་ནས་གྲུབ་པ་ཁེགས་ན་དེ་ལས་ཁེགས་པའི་སྟབས་ཀྱིས་ཨ་ནི་རང་གི་མཚན་ཉིད་གྲུབ་པ་ཁེགས་པའི་ཕྱིར་ཡིན། དེ་རེད་དོན་དག་དེ། རང་གི་མཚན་ཉིད་གྲུབ་པ་ཁེགས་སོང་ན་རང་ངོས་ནས་གྲུབ་པ་ཁེགས་དགོས་ཏེ། ཁོ་ནི་གང་གི་སྟེང་དུ་བཞག་ན་ལྡོག་ཆ་ནས་གཅིག་ལྡོག་ཆ་ནས་བཞག་པའི་དོན་ལ་གཅིག་ཏུ་སོང་ཡིན་ཞེས། ཡ་ནི་ཁོ་གཉིས་ལྡོག་ཆ་འདི་དང་། གང་དུ་ན་ངོ་བོ་གྲུབ་པ་དང་། ཡ། བདེན་པར་གྲུབ་པ་གཉིས་པོ་དེ། གཞི་གང་གི་སྟེང་དུ་བཞག་ན། ཡ། གྲུབ་ཚད་གཅིག་པ་མ་ཡིན་པར་ཐལ། འདོད། མ་ཡིན་ན། ཡ། བློ་བསླད་མེད་སྣང་ཡང་གིས་བཞག་པ་མ་ཡིན། ཡུལ་རང་གི་ཐུན་མོང་མ་ཡིན་གདོད་ནས་གྲུབ་པ་དེ་ཆོས་ཅན། གང་གི་སྣང་དུ་ངོ་བོ་གྲུབ་པའི་གི། ཡ། གྲུབ་ཚད་མ་ཡིན་པར་ཐལ། ཅིའི་ཕྱིར། ཅིའི་ཕྱིར་ཉིད་ཀྱིས་སྟོང་སྟེ། ཉིད་ཀྱིས་སྟོང་ཉིད་ཀྱིས་སྟོང་སྟེ། ཉིད་ཀྱིས་སྟོང་སྟེ། གང་དུ་སྣང་ཡང་ངོ་བོས་གྲུབ་པས་སྟོང་པ་དེ་ཆོས་ཅན། སྟོང་ཉིད་མ་ཡིན་པར་ཐལ། ཨ་རེ། གང་དུ་སྣང་ཡང་ངོ་བོས་གྲུབ་པས་སྟོང་པ་དེ་ཆོས་ཅན། སྟོང་ཉིད་མ་ཡིན་པར་ཐལ། ཨ་ལས་དེ་སྟོང་ཐལ། རྟོགས་ཀྱི་རེད། ཤི་སྟངས་རྟོགས་ཀྱི་རེད། གང་དུ་སྣང་ཡང་ངོ་བོས་གྲུབ་པས་སྟོང་པ་དེ་ཆོས་ཅན། སྟོང་ཉིད་ཨ་ཡིན། ཨ་རེ་དགེ་འདུན། གང་དུ་སྣང་ཡང་ངོ་བོས་གྲུབ་པས་སྟོང་པ་དེ་སྨྱུ་གུ་ཡི་སྟེང་དུ་སྟོང་ཉིད་རེད། གཟུགས་བརྙན་གྱི་སྟེང་དུ་སྟོང་ཉིད་མ་རེད་ཟེར་དེ་ཨ་རེད། ལགས་སོ། གང་དུ་སྣང་ཡང་ངོ་བོས་གྲུབ་པས་སྟོང་པ་དེ་ཆོས་ཅན། སྟོང་ཉིད་མ་ཡིན་པར་ཐལ། ཅིའི་ཕྱིར། སྟོང་ཉིད་མ་ཡིན་པར་ཐལ། ཁོ། གཞི་འགའ་རེ་གི་སྟེང་དུ་སྟོང་ཉིད་ཡིན། གཞི་འགའ་རེ་གི་སྟེང་དུ་སྟོང་ཉིད་མ་ཡིན་ཁྱེད་རེད་འགྲོ་ཡིན་ཕྱིར། ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་ན། རང་བཞིན་བཅོས་མིན་ལྟོས་མེད་དང་ཟེར། ལྟོས་མེད་ཟེར་དུས་གོ་བ་ག་རེ་འཇོག་རེད། རང་བཞིན་ཁྱད་པར་གསུམ་ལྡན་ནང་ནས། རང་བཞིན་བཅོས་མིན་ལྟོས་མེད་དང་། རྟེན་འབྲེལ་དོན་དུ་བཅོས་མ་ཉིད། མི་འགལ་འདུ་བ་ཉིད་དུ་སྨྲ་ཟེར་གི། རང་བཞིན་བཅོས་མིན་ལྟོས་མེད་ཟེར། རང་བཞིན་ཁྱད་པར་གསུམ་ལྡན་བཞག་ར་རེད། ལགས་སོ། ཁྱད་པར་གསུམ་ལྡན་གྱི་ནང་ལ་ལྟོས་མེད་ཟེར་དེ་ག་འདྲ་ཅིག་བཞག་རེད། དེ་གཞན་ལ་ལྟོས་པ་མེད་པ་དེ་རེད། དེ་ཡིན་ན་ཁྱོད་སྟོང་པ་ཉིད་ཆོས་ཅན། གཞན་ལ་ལྟོས་པ་མེད་ཨ་དང་། སྟོང་པ་ཉིད་དེ་གཞན་ལ་ལྟོས་པ་མེད་པ་དེ་ཙམ་གྱིས་མ་རེད། རེད་བ། རང་བཞིན་དག་ནི་བཅོས་མིན་དང་དེ་རང་བཞིན་དེ་ལ་གཉིས་ཨ་ཡོད། ལགས་སོ། དགག་བྱ་རང་བཞིན་གྱིས་གྲུབ་པ་དེ་བཅོས་མ་མ་ཡིན་པ་རེད། དེ་གཞན་ལ་ལྟོས་པ་མེད་པ་རེད། ལྟོས་པ་མེད་པ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། དཔེར་ན་ཐག་པ་འདོམ་གང་ལྟ་བུ་དེ་རེད་ཟེར་ནས་བཞག་ཡོད་རེད་བ། ལགས་སོ། ཐག་པ་འདོམ་གང་དེ། འདོམ་དོ་ལ་བརྟེན་ནས་ཐུང་བ། འདོམ་ཕྱེད་ཀ་ལ་བརྟེན་ནས་རིང་བ། སྟོང་པ་ཉིད་ཟེར་དེ་འདྲ་བཞག་ཡོད་མ་རེད། དགག་བྱ་གཞི་ག་རེ་གི་སྟེང་དུ་བཞག་ཐུབ་ན་སྟོང་ཉིད་རེད་འགྲོ་ནས། སྟོང་ཉིད་ལ་གཞན་འཇུག་གི་འགྱུར་བ་མེད་པ་ཞིག་དགོས་གསུངས་མ་རེད། ལགས་སོ། ནི་དགག་བྱ་ཐམས་ཅད་དུ་རོ་གཅིག་པའི་མཚན་ཉིད་ཡིན་ཚེ་དགག་བྱ་ཁྱད་ཆོས་ལྔ་ལྡན་བཞག་རེད་བ། ནི་རོ་གཅིག་པ་ཟེར་དེ་ག་འདྲ་བཞག་ཁྱོད་ཚོ་ཡིན་ན་འགའ་རེ་གི་སྟེང་སྟོང་ཉིད་རེད་འདུག་ནི་འགའ་རེ་གི་སྟེང་སྟོང་ཉིད་མ་རེད་པ་རེད། ད་འོ་མ་ངོ་མ་འགྲོ་ན་དེ་རེད། དེ་ལ་ཁྱད་པར་ཨ་ཡོད་མ་ཡོད་རེད་ད། དཔེར་ན་བུམ་པ་བདེན་པ་མེད་པ་ལྟ་བུའི་གཞི་ལ་སྟོང་ཉིད་ཞིག་རག་ཨ་རེད། གཞི་བུམ་པའི་སྟེང་དུ་བཞག་ན་ཁོ་སྟོང་ཉིད་ཆགས་དགོས། གཞི་ཕར་ཀ་བའི་སྟེང་དུ་བཞག་ན་འོ་ལ་སྟོང་ཉིད་ཡིན་ཟེར་གྱི། དེ་ལྟར་བདེན་པ་མེད་པ་དེ་བཞག་གི་ར་མ་དེ་བུམ་པ་དེ་ནི་པ་ཁོ་གི་མ་རེད། བདེན་པ་མེད་པ་དེ་རེད། སྟོང་ཉིད་བཞག་ཨ་རེད། ཁོ་གཞི་ཐམས་ཅད་སྟེང་དུ། ད་གིན་གྱི་དེ་རེད་བཟོ་ནོ་འདུག་ཨ། བློ་བསླད་མེད་སྣང་ཡང་གིས་བཞག་པ་མ་ཡིན་པ་ད་དེ་ཡིན་ད། བློ་བསླད་མེད་སྣང་ཡང་གིས་བཞག་པ་མ་ཡིན་པ། ཡུལ་རང་གི་ཐུན་མོང་མ་ཡིན་གདོད་ནས་གྲུབ་པ་དེ་ཆོས་ཅན། ལུགས་འདི་ལ། ཡ་བདེན་པར་གྲུབ་པའི་གྲུབ་ཚད་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། བདེན་པར་གྲུབ་པ་དང་གང་གི་ནང་ངོ་བོར་གྲུབ་པ་གཉིས་གྲུབ་ཚད་གཅིག་པ་ཡིན་ཟེར་བ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་། དེ་གཞི་དེ་ཡི་སྟེང་དུ་གང་དུ་ནའང་ངོ་བོར་གྲུབ་པ་དེ་ཁེགས་དགོས་དུས། བློ་བསླད་མེད་སྣང་ཡང་གིས་བཞག་པ་མ་ཡིན་པ། ཡུལ་རང་གི་ཐུན་མོང་མ་ཡིན་གདོད་ནས་གྲུབ་པ་དེ་ཁེགས་དགོས་པ་ཡིན་པར་ཐལ། དེ་རེད་དེ་རེད། ཅིའི་ཕྱིར། གཞི་དེ་དུ་རེད་བ། གཞི་དེ་ཁེགས་ཕྱིར། འོ་ཡ་རྟེན་འབྲེལ་ཡི་སྟེང་དུ་ད་དེ་འགྲོ། ཡ་རྟེན་འབྲེལ་ཡི་སྟེང་དུ་གང་དུ་ནའང་ངོ་བོར་གྲུབ་པ་དེ་ཁེགས་དགོས་དུས། ཡ་བློ་བསླད་མེད་སྣང་ཡང་གིས་བཞག་པ་མ་ཡིན་པ། ཡུལ་རང་གི་ཐུན་མོང་མ་ཡིན་གདོད་ནས་གྲུབ་པ་དེ་ཁེགས་པ་ཡིན་པའི་ཕྱིར། རྟགས་མ་གྲུབ། ཡིན་པར་ཐལ། ཡ་དེ། གང་དུ་ནའང་ངོ་བོར་གྲུབ་པའི་གྲུབ་ཚད་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། དེ་ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་། ཁྱོད་རང་ད་གིན་རྗེས་ཁྱབ་གྲུབ་པ་ལ་ཚད་མ་གསུམ་སྔོན་དུ་འགྲོ་དགོས་ས་ཁ་ཐུག་བྱེད་དུས་ཁྱོད་རྟེན་འབྲེལ་ལ་བདེན་མེད་ཀྱི་ཁྱད་པར་ཟེར་རྒྱུ་ཡོད་མ་རེད། ཁྱད་པར་ཅིག་བཤད་འགྲོ་ར། ད་ག་རེ་ཟེར་དགོས་ཟེར་ན་གང་དང་ནི་ངོ་བོས་རྟེན་འབྲེལ་ལ་གང་དང་ནི་ངོ་བོས་སྟོང་ཡང་ཁྱད་པར་ཟེར་དགོས་རེད་ཟེར་ར་ཨ་རེད། དེ་ཟེར་མི་དགོས་ཨ། ད་རྟེན་འབྲེལ་ལ་བདེན་མེད་ཀྱི་ཁྱད་པར་ངེས་པའི་ཡེ་ཤེས་ཤིག་གནང་ད་གི། རྟགས་མ་གྲུབ། རྟེན་འབྲེལ་ལ་བདེན་མེད་ཁྱད་པར་ངེས་རྟགས་མ་གྲུབ། ངེས་ཨ། ད་རྟེན་འབྲེལ་ལ་བདེན་སྟོང་གི་ཁྱད་པར་ངེས་པའི་ཡེ་ཤེས། རྟགས་མ་གྲུབ། བདེན་གྲུབ། ངེས་ཨ། ད་གང་དང་ནི་ངོ་བོས་སྟོང་དུ་ཁྱད་པར་ངེས་པའི་ཡེ་ཤེས། ངེས་ན་རྟེན་འབྲེལ་བདེན་མེད་རྟོགས་དགོས་ཨ་ད། ད་ཁྱོད་ཚོས་ལུང་དེ་མཐོང་མི་འདུག་ཨ། བྱས་ན་མ་ཁྱབ་པའི་ཁྱད་པར་རྟོགས་ན། རྟེན་འབྲེལ་བདེན་མེད་རྟོགས་ས། རྟེན་འབྲེལ་ལ་བདེན་མེད་ཀྱི་ཁྱད་པར་རྟོགས་ན། རྟེན་འབྲེལ་བདེན་མེད་རྟོགས་ས། ཅིའི་ཕྱིར། མ་ཁྱབ་ན་རྟེན་འབྲེལ་ལ་བདེན་མེད་ཀྱི་ཁྱད་པར། ལུང་གསལ་པོ་དྲངས་སོང་། ད་ལྟ་ཟླ་གཅིག་ཟླ་གཉིས་ནའང་དབང་ཤེས་ལ་ཟླ་གཅིག་མིན་ནོ་སྟེ། ཟླ་གཅིག་ནའང་དབང་ཤེས་ཚད་མ་ཡིན་པའི་ཕྱིར་ཟེར་དགོས་རེད་བ། ཟླ་གཅིག་ནའང་དབང་ཤེས་ཚད་མ་ཡིན་པའི་རྒྱུ་མཚན་ག་རེ་བཀོད་དགོས། ཚད་མ་ཡིན་ཏེ། ཟླ་གཅིག་ན་ཡང་དབང་ཤེས། ཟླ་གཅིག་ན་ཡང་དབང་ཤེས་དེ་ཟླ་བ་སྣང་བ་ལྟར་དུ་དོན་དུ་གྲུབ་ཡོད་ཕྱིར། བྱས་དེ་ནང་བཞིན་སྨིག་རྒྱུ་སྣང་དབང་ཤེས་ལ་སྨིག་རྒྱུ་སྣང་བ་ནང་བཞིན། ཡ་སྨིག་རྒྱུ་གྲུབ་པའི་ཕྱིར། མ་རེད། སྨིག་རྒྱུ་ཆུ་འཛིན་པའི་དབང་ཤེས་དེ་སྨིག་རྒྱུ་སྣང་ཀྱང་དེ་སྣང་བ་ལྟར་དུ་གྲུབ་ཀྱི་མ་རེད། དེ་སྨིག་རྒྱུ་ཆུ་དང་འདྲེས་རྟོགས་དགོས་རེད། སྨིག་རྒྱུ་སྣང་དབང་ཤེས་ཆོས་ནི་ཆོས་ཅན་འཕེན་གྱི་ཡོད་པ་རེད། སྨིག་རྒྱུ་སྣང་དབང་ཤེས་ལ་སྨིག་རྒྱུ་སྣང་བའི་ཕྱིར། སྨིག་རྒྱུ་སྣང་དབང་ཤེས་ཁོ་རང་བཞག་གི་མ་རེད། འོ་ཡ་སྨིག་རྒྱུ་སྣང་དབང་ཤེས་ཚད་མ་ཡིན་པའི་ཕྱིར། སྨིག་རྒྱུ་སྣང་དབང་ཤེས་ཚད་མ་ཡིན་པའི་ཕྱིར། སྨིག་རྒྱུ་སྣང་བའི་དབང་ཤེས་ཚད་མ་ཡིན་པའི་ཕྱིར་ཏེ། འོ་ཡ། ཡིན་པར་ཐལ། ཟླ་གཅིག་སྣང་དབང་ཤེས་ཚད་མ་ཡིན་པ་གང་ཞིག་རྒྱུ་བསྐལ་པའི་བར་དུ་མཚུངས་པའི་ཕྱིར་ཟེར། རྟགས་མ་གྲུབ། གར་མ་ཚུགས་ཨ། མ་ཚུགས་ཏེ། ཟླ་གཅིག་སྣང་བའི་དབང་ཤེས། ཟླ་གཅིག་སྣང་བའི་དབང་ཤེས་དེ་ཟླ་བ་སྣང་བའི་དབང་ཤེས་མ་ཡིན་པ་གང་ཞིག་ཟླ་གཅིག་སྣང་བའི་དབང་ཤེས་དེ་སྨིག་རྒྱུ་འཛིན་པའི་དབང་ཤེས་ཡིན་པའི་ཕྱིར། ཟླ་གཅིག་སྣང་དབང་ཤེས་ལ་ཚད་མ་ཡིན་ཏེ། ཟླ་གཅིག་སྣང་བའི་དབང་ཤེས་ཚད་མ་ཡིན་ཏེ། ཟླ་བ་ལ་གསར་དུ་མ་ལས་རིག་པ་ཡིན་པའི་ཕྱིར། འོ་ཡ། སྨིག་རྒྱུ་སྣང་དབང་ཤེས་ཆོས་ཅན། སྨིག་རྒྱུ་ལ་གསར་དུ་མ་ལས་རིག་པ་མ་ཡིན་པར་ཐལ། དེ་ལ་ཆ་ཡོད་ཞིང། སྨིག་རྒྱུ་སྣང་དབང་ཤེས་ཆོས་ཅན། སྨིག་རྒྱུ་ལ་གསར་དུ་མ་ལས་རིག་པ་ཡིན་པར་ཐལ། ཅིའི་ཕྱིར། སྨིག་རྒྱུ་རྟོགས་པ་གང་ཞིག་ཡ་རྟོག་འཛིན་རྟོག་པ་མ་ཡིན་པའི་ཕྱིར། ངས་རྟོགས་པ་གང་ཞིག་ཟེར་དེ་མ་ཆོད་ཟེར། གར་མ་ཆོད། ད་ལྟ་མ་གྲུབ་སྟེ། དེ་ནི་སྨིག་རྒྱུ་སྣང་བའི་དབང་ཤེས་ཡིན་ན། སྨིག་རྒྱུ་སྣང་བའི་དབང་ཤེས་དེ་ལ་ཆ་ཡོད་ཞིང། སྨིག་རྒྱུ་སྣང་དབང་ཤེས་ཆོས་ཅན། སྨིག་རྒྱུ་མ་རྟོགས་པར་ཐལ། སྨིག་རྒྱུ་རྟོགས་མ་རྟོགས་ལ་ཆ་ཡོད་ཞིང། སྨིག་རྒྱུ་སྣང་དབང་ཤེས། གང་རུང་སྣང་དབང་ཤེས་ལ་གང་རུང་མ་རྟོགས་པར་ཐལ། གང་རུང་སྣང་བའི་དབང་ཤེས་གང་རུང་རྟོགས་དགོས། དེ་གཅིག་པ་རེད། ད་གིན་སྨིག་རྒྱུ་གཅིག་དེ་སྨིག་རྒྱུ་གཉིས་སྣང་བའི་དབང་ཤེས་དེ་ཆོས་ཅན་ཨ་རེད། སྨིག་རྒྱུ་གཅིག་སྨིག་རྒྱུ་གཉིས་སྣང་བའི་དབང་ཤེས་དེ་ལ་སྨིག་རྒྱུ་གཅིག་སྣང་བར་ཐལ། ཨོ་ཁེ། སྨིག་རྒྱུ་གཅིག་སྨིག་རྒྱུ་གཉིས་སྣང་བའི་དབང་ཤེས་དེ་ལ་ཡང་སྨིག་རྒྱུ་གཅིག་ཨ་སྣང་བ་ཟེར། སྨིག་རྒྱུ་གཅིག་སྨིག་རྒྱུ་གཉིས་ཟེར་ནས་སྣང་། དེ་འདྲ་གི་ཨ་གྲུབ་མ་གྲུབ། སྨིག་གཅིག་སྨིག་གཉིས་སྣང་བའི་དབང་ཤེས་དེ་ཆོས་ཅན། ཁྱོད་ལ་སྨིག་གཅིག་ཨ་སྣང་། སྨིག་གཅིག་སྨིག་གཉིས་སྣང་བའི་དབང་ཤེས་ཟེར་དེ་ཆོས་ཅན་མ་གྲུབ་ཟེར། ཡ་མ་གྲུབ། ཡ་སྨིག་གཅིག་སྨིག་གཉིས་ཡིན་པ་དེ་ཆོས་ཅན། བདག་མེད་མ་ཡིན་པར་ཐལ། སྨིག་གཅིག་སྨིག་གཉིས་ཡིན་པ་དེ་ཆོས་ཅན། བདག་མེད་མ་ཡིན་པ་དེ་ཅིའི་ཕྱིར། ཆུ་འཛིན་རྟོག་པ་མེད་པའི་ཕྱིར། ཁྱབ་པ་མ། ཆུ་འཛིན་རྟོག་པ་མེད་པའི་ཕྱིར། འོ་ཡ་འདུག་ཨ་ནི་འཛིན་མཁན་འདུག་ཡོད་དང་མེད་ད་མེད། དེ་སྔ་ཕྱི་མེད་མང་པོ་ཡོད་རེད་ཟེར། དེ་ཁ་ཐུག་ལུང་རྡོག་རྡོག་ཅིག་ཁས་ལེན་བྱེད་བཞིན་མ་རེད། གོང་བ་མང་པོ་ཅིག་སྒྲིག་དགོས་ར། འོ་ན་ལོངས་སྤྱོད། འདི་ཁས་ལེན་ཚུལ་ན་ངའི་ཁས་ལེན་ལ་གནོད་ཟེར་བ་མ་ཡིན། དེ་ལས་ཡིན་མ་ཡིན་མ་ཡིན་ཁྱབ། ངའི་ཁས་ལེན་མ་རེད། ངའི་རིགས་པ་རེད། ངའི་རིགས་པ་ལ་གནོད་རེད། ངའི་རིགས་པ་དེ་པཎ་ཆེན་ཐམས་ཅད་མཁྱེན་པའི་གཞུང་ནས་ངའི་རིགས་པ་དེ་ཡིན་པའི་ཕྱིར། པཎ་ཆེན་ཐམས་ཅད་མཁྱེན་པའི་གཞུང་དང་གང་གི་རེད། དེའི་གོང་ལ་མང་པོ་ཡོད་རེད། དེ་ལུང་གཅིག་མ་གཏོགས་མི་འདུག་ཨ། ལུང་གཅིག་པཎ་ཆེན་གྱི་ལུང་དེ་རྡོག་རྡོག་ཏུ་ཡོད་ལ་འགལ་དེ་ར་རེད། རྡོག་རྡོག་དེ་མགོ་ཆེ་ར་དུང་དུ་ཆེ་ཕན། ཁོ་འོང་རྡོག་རྡོག་གཏོང་ས་དང་འོང་ར་ར་འགྲོ་བཞག་གི། ར་ར་གཏོང་དུ་ཁུལ་ལ་རྡོག་རྡོག་དགོས་ཟེར། ད་འདི་ངས་དམ་པ། ངས་འོ་ཅག་ལ་ཧ་ཏི་སེ་ཡ་ཏི་སེ་ཡ། སྙིང་རྗེ་དེ་ཉིད་རྒྱུད་ལྡན་གྱི་གང་ཟག་གི་རང་བཞིན་མེད་པ་དང་མི་རྟག་པའི་རྣམ་པ་ཤར་བ་དགོས་ཀྱི། སྙིང་རྗེ་དེ་ཉིད་ཀྱིས་དམིགས་པ་མི་དགོས་སོ་ཟེར་ཏེ་དབུ་མ་དགོངས་པ་རབ་གསལ་ཡོད་རེད་ཡོད་མ་རེད། དེ་བཞིན་དུ་མི་རྟག་པའི་ཁྱད་པར་དུ་བྱས་པའི་སེམས་ཅན་ལ་དམིགས་ན་སེམས་ཅན་མི་རྟག་པ་ལ་དམིགས་དགོས་སོ། ཨ་རེད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དེ་གལ་ཆེན་པོ་རེད་ཡ། ལོ་དགེ་ལྡན་པ་ཡིན་ཤག་ཁས་ལེན་དང་མི་ལེན། འདི་བཞིན་དུ་མ་བཞག་གི་རེད། མི་རྟག་པ་ཁྱད་པར་དུ་བྱས་ནས་སེམས་ཅན་ལ་དམིགས་ན་སེམས་ཅན་མི་རྟག་པ་ལ་དམིགས་དགོས་པ་དེ་བཞིན་དུ། བདེན་པ་མེད་པ་ཁྱད་པར་དུ་བྱས་ནས་སེམས་ཅན་ལ་དམིགས་ན་སེམས་ཅན་བདེན་པ་མེད་པ་ལ་དམིགས་དགོས་རེད། སེམས་ཅན་ལ་དམིགས་ན་བདེན་པ་མེད་པ་ཁྱད་པར་དུ་བྱས་པའི་སེམས་ཅན་ལ་དམིགས་ཆོག་ཟེར་ཡོད་ར་ཕལ་ཆེར། སྒྲ་ཇི་བཞིན་ཁས་ལེན་ན་དེ་རེད་ད། གཟུགས་ལ་དམིགས་ན་ཕྱི་རོལ་དོན་གྲུབ་པའི་གཟུགས་ལ་དམིགས་ཆོག་གཞན་པ་ཅིག་འགྲོ་ས་ཡོད་ཟེར་ནས་ནི་ད་ག་རེ། ངས་ཟེར་གྱི་དེ་ལ་གོ་བ་སླ་པོ་ཞིག་ཡོད་པའི་ཕྱིར་ཟེར་གྱི་བྱས་ཙང་དུ་ཨ། གོ་བ་སླ་པོ་ཅིག་ཡོད་པའི་ཕྱིར། དེའི་མགོ་ལ་དཔེ་དེ་ལུང་སྔ་ཕྱི། ངས་ཞེས་པའི་ཚིག་དེ་ལ་གོ་བ་སླ་པོ་ཞིག་ཡོད་པའི་ཕྱིར། ག་རེ་ཟེར། ནས་ཟེར་ཅིག་དང་ཁྱད་པར་དུ་བྱས་ནས་ཟེར་དང་ཁྱད་པར་དུ་བྱས་པ་ལ་ཟེར་ཅིག་ག་ཅིག་གཉིས་ཡོད། ཁྱད་པར་དུ་བྱས་པ་ཟེར་གྱི་ཚིག་ཅིག་ཡོད་མ་རེད། ཁྱོད་རང་དེ་ཚིག་དེ་རྫོགས་གི་མ་རེད། ཁྱད་པར་དུ་བྱས་པའི། ཁྱད་པར་དུ་བྱས་པའི། པ་ཡིན་ན་པའི་ཡིན་ན་གང་ལྟར་ཁྱད་པར་ཅིག་གང་ལྟར་ཁྱད་པར་དུ་བྱས་པའི་ཡིན་ན་པ་ཡིན་ན་གང་ལྟར་ཡོད་རེད། ཁྱོད་ཚང་མ་ཕ་ཡུལ་ནས་ཁྱོད་རང་གི་མགོ་ནང་གི་བཟོ་འདུག་ད་ཁྱེད། པའི་དང་པ་གཉིས་ཇི་ལྟར་ཁྱད་པར་ག་ཡོད། ཨ་ཆེན་ལ་ཨ་ཅིག་འཇོག་མ་ཐུབ། མི་རྟག་པའི་ཁྱད་པར་དུ་བྱས་པའི་སེམས་ཅན་ལ་དམིགས། ཨ་ཅིག་དང་གི་གུ་ཅིག་ཁྱད་རུ་མ་གཏོགས་དོན་དག་ཅིག་ཁྱད་རུ་མ། དེ་པཎ་ཆེན་གྱི་ཁྱད་པར་དེ་ཤེས་རེད་བ། ངས་ཞེས་པའི་ཚིག་དེ་ལ་གོ་བ་སླ་པོ་ཞིག་ཡོད་པའི་ཕྱིར་དུ་གོ་བ་སླ་པོ་ཅིག་ཡོད་ད། ཨོ་དེར་དེར་དེར། ལོངས་སྤྱོད། དེ་ཡོད་རེད་ཟེར། མི་རྟག་པའི་ཁྱད་པར་དུ་བྱས་པའི་སེམས་ཅན་ལ་དམིགས་ན་སེམས་ཅན་མི་རྟག་པ་ལ་དམིགས་དགོས་རེད། དེ་ལས་ལྷག་པ་དེ་ལས་ལྷག་པ་ག་ཅིག་རྒྱག་ཞིག་ད་ད་ག་མི་རྟག་པའི་ཁྱད་པར་དུ་བྱས་པའི། ཚིག་དེ་ལ་གོ་བ་སླ་པོ་ཅིག་ཡོད་ཞེས་པའི་གོ་བ་སླ་པོ་དེ། ཨ་རེད། མི་རྟག་པའི་ཁྱད་པར་དུ་བྱས་པའི་སེམས་ཅན་ལ་དམིགས་ན། ཡ་བྱས་ནས་སེམས་ཅན་ལ་དམིགས་སོང་ན་སེམས་ཅན་མི་རྟག་པ་ལ་དམིགས་དགོས་རེད་ཟེར་ཡ་དེ་ལོགས་སུ། ཡ། གོ་བ་སླ་པོ་རྡོག་རྡོག་སྐྱོན་གྱི་ཡོད་ཕྱིར། རྡོག་རྡོག་ཅིག་ཁོ་ཞིག་ད་རྡོག་རྡོག་བཞག་ཡིན་ཟེར་ད་རྡོག་རྡོག་ཁོ་ཞིག་བྱས་ནས་དམིགས་ཟེར་ད། གཅིག་འདུག་བ། གཞན་ནི་དམིགས་བསལ་སྦྱོར་བ་ཡུལ་ཅན་ཁོ་རང་གི་ཁྱད་པར། དཔེར་ན་དོན་སྤྱི་དང་འབྲེལ་ནས་ཨ་ནི་བུམ་པ་སྒྲུབ་ཟེར་གྱི། ཡ་གཞན་ནི་དམིགས་སུ་ན་མི་རྟག་པའི་ཁྱད་པར་དེ་གཞན་ནི་སེམས་ཅན་ལ་དམིགས་སུ་ན་སེམས་ཅན་མི་རྟག་པ་ལ་དམིགས་དགོས་ཐལ། ས་དེ་དེ་ལ་བུ་ག་རེ་ཡོད་ད་གོ་ལ་བུ་དེ་ཇོ་མ་རེད། གཞན་དམིགས་བསལ་དུ་སེམས་ཅན་ལ་དམིགས་ན། ད་ལས་མང་པོ་སྐྱེ་གི་མ་རེད། གཞན་ནི་དམིགས་བསལ་དུ་གཞན་པའི་དམིགས་ནི་ལ་ཁྱད་པར་ཡོད་ར། ཁྱད་པར་ཡོད་རེད། གཞན་པའི་ཡང་སེམས་ཅན་ལ་དམིགས་ན་གཞན་ནི་སེམས་ཅན་ལ་དམིགས་པས་མ་ཁྱབ་ཞོག་གཞན་པའི་སེམས་ཅན་ལ་དམིགས་ན། གཞན་ནི་སེམས་ཅན་ལ་དམིགས་པས་མ་ཁྱབ། ཞོག་ཟེར། ཆོག་ཆོག་ཆོག་སེམས་ཅན་ལ་དམིགས་ན་བདེན་མེད་ཁྱད་པར་དུ་བྱས་པའི་སེམས་ཅན་ལ་དམིགས་པས་ཁྱབ། སེམས་ཅན་ལ་དམིགས་ན་བདེན་མེད་ཀྱི་ཁྱད་པར་དུ་གཞན་ནི་སེམས་ཅན་ལ་དམིགས་པས་ཁྱབ་ཐལ། གཞན་ནི་དམིགས་པས་ཁྱབ་ཟེར་དུས་ཡུལ་ཅན་ཁོ་རང་ཁྱད་པར་བྱེད་ཚུལ་དེ་རེད། ཁྱབ་དང་མ་ཁྱབ། ཁྱབ་དང་མ་ཁྱབ། ཅི་ཟེར་དེ་ལྟ། གོ་རྒྱུ་ཁ་ཁ་རེད། གོ་རྒྱུ་ཁ་ཁ་རེད། ཨ་ཆོག་སོང་ཆོག་སེམས་ཅན་ལ་དམིགས་སུ་ན། སེམས་ཅན་ལ་དམིགས་སུ་ན་མི་རྟག་པའི་ཁྱད་པར་དུ་གཞན་ནི་སེམས་ཅན་ལ་དམིགས་པས་ཁྱབ་ཐལ། སེམས་ཅན་ལ་དམིགས་ན་མི་རྟག་པའི་ཁྱད་པར་དུ་བྱས་པའི་སེམས་ཅན་ལ་དམིགས་ཁྱབ།